བཞིན་གྱི་འབུམ་ལས་ནི་དེ་ལས་གསོ་བ་རིག་པ་དངོས་སུ་ལ་རིག་འཛིན་ས་དེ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 ་ནས་ཡང་གསོ་བ་རིག་པ་སྦྱིན་པའི་ཆེ་བོ་ཁྲི་ཆེ་གི་གསོ་བ་གི་ཆོས་ཅན་མེད་པའི་རྒྱལ་པོ་ཆེན་པོ་ལགས། དེ་ལྟར་རེ་ལྟོས་ས་སོ་ལེའུ་གསོ་བ་ནི་ལུས་དོན་ངེས་པ་འབེན་དང་བྲལ་བ་ན། ཆོས་ཅན་མེད་ལ་ཆོས་མེད་བཀའ་སྩལ་ཚེ། དེ་སྐད་ཟེར་བའི་དོན་ནི་ཆོས་ཅན་མེད་དེའི་བཀའ་སྩལ་པ། ཉོན་ཅིག་འཁོར་གྱི་ཡོན་ནོ་ཞེས་པ་ན། དུ་ཡིན་ན་དང་དངོས་པོ་གཉིས་འདྲེས་པ་གཉིས་པ་སོ་སོའི་གཉིས་དོན་མ་ཡིན་ཐེག་པ་སོ་དེ་ལ་ཆོས་དོན་རྣམ་པ་གཉིས་སུ་ཕྱེ་ནས་དེ་སོ་ཅན་མེད་དང་ཐག་པ་སྲིད་དུ་ཟེར། དང་པོ་སོ་ཅན་མེད་ལ་རྣམ་པ་གཉིས་ཡོད་དེ། རྩ་བའི་སྦྱོར་བ་ལྔ་ནི་དོན་སྣོད་ནི་ལ་ངང་ཐང་དང་ཚད་མ་རིག་པོ་དེ་གོ་སྲིད་སྨན་མར་དེ་དང་རྣམ་པ་ལྔ་ལ་ཆོས་བར་གྱི། རྩ་བའི་སྦྱོར་དེ་ཡིན་པའི་དངོས་པོ་ཀུན་གྱི་རྫས་གཉིས་པ་ཡན་ལག་སྦྱོར་བ་དེ་ཕྱི་རོལ་པོ་སྲིད་ཐར་མེད་དང་ནི་མཁྱེན་དང་སྨན་སྦྱང་གསུམ། ཐུགས་དྲན་བསྔོ་བའི་སྦྱོར་བ་དེ་དང་ཕྱི་རོལ་པོ་དེའི་དུ་ཡིན་ན་རྣམ་གསལ་ཐུར་བུ་ནི་ལ་ལྷག་པར་ཚོགས་དོན་ནོ་དེའི་ལུང་ནི་རིན་ཆེན་སྦྱོར་བ་དེ་དང་གོ། ཤེས་བྱ་སྨན་གྱི་དུ་རུ་རིག་པའི་སོ་དེ་ཡང་རྩ་བ་བརྒྱད་པོ་དེ་ཡང་དུ་དེ་ཡང་དུ་ཤེས་དེ་ཡང་དུ་བེ་ཤི་ལུང་ཡིན་ན་གསུམ་དེ་དུ་ཆོས་སྐུ་ལ་སོགས་པ་རྣམས་སེམས་ལ་གསོལ། དེ་ཡི་ཆོས་ཅན་མེད་རྒྱལ་པོ་དུས་གསུམ་སོགས་ཡང་གསོ་བ་རིག་པ་སྦྱིན་པའི་ཆོས་སྐུ་ཁྲི་ཆེ་གི་གསོ་བ་ཀྱེ་ཆོས་ཅན་མེད་པའི་རྒྱལ་པོ་ཆེན་པོ་ལ། དང་པོ་རྩ་བའི་གཞི་དེ་རྒྱལ་པོ་ལྔ་རུ་གསུངས་པའི་ཐང་གི་སྦྱོར་བ་ངེས་པ་ཞིག་ཏུ་གསོལ། དེ་ལ་ཆོས་ཅན་མེད་པའི་རྒྱལ་པོའི་བཀའ་སྩལ་པ། ཐང་གི་དེ་ལ་རྣམ་པ་གཉིས་ཡོད་དེ། ཚ་བ་སེལ་ལ་གྲང་བ་སེལ་བའི་ཐང་། དང་པོ་ཚ་བ་སེལ་བའི་ཐང་ཆུ་དང་པོ་སྦྱར་རུ་རུ་དེ་དུ་ཚ་བ་མེ་ཆུ་རེ། དུ་བུ་སེ་མེ་ཁ་མེ་གོ་ནས་སེལ། ཚ་སེ་གེ་གསུམ་འབྲས་བུ་གསུམ་འདུས་པའི་གྲང་ཚ་དེ་དེ་བུ་ན་མེ་ནས་སེལ། དུང་སེ་རུ་ཏ་ཨ་རུ་ར་ཡི་ཐུ། ནང་བའི་ཁྲག་སེ་འཇོམས་པའི་གྲང་ཚ་ལིང་ཁྱེར་བ་ཁེངས་ཀྱི་འདུས་པའི་ཁུ་བ་ལ་དུམ་ཁྲི་ཐག་ཐང་སྣ་ཁྲག་འཛག་པ་ཚེ། ནང་ཚུལ་ཟིན་དུ་ཨ་རུ་ར་ལ་གི་ཁུ་གང་ཁའི་ཁྲག་ནས་སེལ་ཚེ་རྫོང་ཕང་གི་ག་བུ་སེང་ང་བུ་ཝང་དཀར་ཇུ་གང་ཀ་རི་གི་ག་ས་གམ་སེལ། སོག་པོ་དང་ལ་ཀ་ར་འུ་སུ་དང་ཧུ་ཀ་ཐ་ཡི་ཀ་ཚེ་འབྲས་གོམ་སེལ། ཙན་དན་སུ་ཤ་བྱ་དུ་བི་བི་དང་ནག་ཏུ་དང་མི་མིང་ཡི་ས་བ་སེལ། སོ་ལོ་དཀར་པོ་སེང་ང་རྒྱ་ཀ་ད་ག་ད་དང་ལོ་ཚེ་ལུས་པ་སེལ། བ་རེ་བ་ས་ཀ་ད་དྲ་སུ་དང་གུ་རུང་དུ་མི་ལ་བི་སི་ནེ་སེལ། སི་སེ་གི་མེ་ཏོག་ཨ་རུ་དང་། ཕྱིར་བའི་ཚེ་བ་བོ་ཏྲི་སེལ་བ་ཟེར། སུ་ཁི་ཉེ་ལ་ཚོད་དང་ཨ་རུ་དང་རྒྱུ་ལུ་ནི་སི་ཁ་སི་ལམ་རྒྱུ། རྒྱ་ནག་ཟི་ག་རུ་གའི་ཆུ་བྱ་དང་པོ་ཡི་སེལ་མ་ལུས་སེལ་བ་ཟེར། ཉ་ལུས་ས་བ་བོ་ང་དཀར་པོ་ཟེར། དུ་མི་མི་དང་ག་དུ་བོ་ང་བ་ལེ་ག་རྒྱུ་ལུ་ནི་གི་ཆེ་བ་མ་ལུས་སེལ། ཀ་བའི་འབྲས་བུ་ལྟ་བུའི་ཁ་གི་ཆ་རུ་ཆེ། ཅན་པ་དེ་སིན་སེ་མི་ཐང་གི་ཆུ་བ་སེལ། རང་ངེ་ཆེ་མ་བ་ཏྲི་ང་སེ་སེ་རི་བུ་སུམ་དང་རིན་བུ་ས་ངེ་སེ་གེན་ད་ཀ་རི་མ་ནུ་ལེ་ཏྲི་དང་རྒྱ་གེ་ཐ་དང་པོ་ཅི་ཙམ་ཚོ་བ་ཧ་ལ་ནག་པོ་དང་། ལ་ཅི་རུ་དང་ཚུ་དང་ཨ་རུ་ར་སྙིང་ལ་བོང་བ་ཁྲག་ལ་ལ་ཅི་དང་རུས་ལ་རུ་དང་ཚུ་གི་ཆུ་དང་དང་ཤ་ལ་ཨ་རུ་ར་ནི་ཤི་ལུ་ཆེ་དུ་བྱ་བའི་དྲི་ཆུ་རིལ་བུ་དྲུལ། དུ་བ་ང་ཚོ་ཁྱུང་གི་རི་ལ་དང་ནམ་གྱི་སོ་ལ་ང་དུན་གུ་རིམ་རུ་དང་གའུ་ལུག་སེ་སོ་ངེ་སེ་གླང་ཐང་དང་། ཁྱད་པར་ཚུ་ཟེར་ན་འཇོམས་པའི་སོ་རྩ་བ་དེ་ང་ཤི་ལུ་ཤ་ཟ་ནི་ཛ་དི་དང་ན་སྙིང་མི་ཤི་ལ་ཟེ་ཁ་རུ་ས་དང་ཁུ་བོ་མི་འགྲོ་སོ། གྲོན་ཐང་དང་ན་ཏན་དང་དྲིན་ལ་སེ་གུ་ཁུལ་དང་ན་གའུ་ལུག་ས་ནས་འཛོམས་སེ། སིང་ཁུང་དང་ན་གྲང་བའི་ལུ་ནས་སེ་ཤ་རུའི་ཐག་ཏུ་མུ་ཅན་ཇ་ཚོ་གན་ད་རི་དང་བེ་གི་རྒྱ་བ་ས་ཇི་ལྟ་ག་ད་སིན་ནེ་མ་ལུས་འཛོམས། ཐོ་བའི་གྲངས་སུ་རི་བོ་ཅན་ངོས་འཇམ་ཆ་ཇ་ཚ་ཇ་ཚ་འཇམ་ཆ་ཙེ་ངན་ཁ་རུ་ས་ར་ས་ད་ནི་སིང་ཚེ་ཇ་བྲོ་ས། ཐག་ཚ་ཡ་བ་ས་ར་ཇ་ས་སུ་འབྲས་བུ་གསུམ་དང་ཚ་བ་གསུམ་པོ་ནི་ཐུན་ཅན་ཉུམ་ནི་རི་བོ་དྲིན་ཅན་ནི་ལུས་ན་ཁྲག་དྲི་དུ་བར་ཐེ་ཚོ་མེ། གསུང་མེ་ཨ་ར་དང་ཚ་བ་གསུམ་ཤི་ར་ཡི་མ་འུ་སུ་ཁ་རུ་ས་ཏི་ཏ་གུང་ཤིང་ས་ཚོ་ས་དང་། བུ་རམ་འདི་ལས་མ་སོ་ལེན་ཅན་འཛོམས། བ་ལན་གཅིག་གོ་བི་ནི་ཆུ་བ་ན་དུས་ནི་ལ་ཡིན་པ་ཡིན་འདྲེས་པ། གཉིས་པ་ཆོས་ཅན་གཉིས་དོན་མ་ཡིན་དོན་མ་བྱུང་དེ་ལ་ཆོས་དོན་རྣམ་པ་བཞི་ཚུལ་ལོ་དོན་ཆོས་ཅན་མེད་ལ་ལྟ་བ་ཆོས་ཡིན་ཏེ། དང་པོ་ཆོས་ཅན་མེད་ལ་རྣམ་པ་གཉིས་ཡིན་ཏེ། རྩ་བའི་སྦྱོར་བ་ལྔ་དོན་ནི་ལ་ངག་ཐང་དང་ཚད་མ་རིག་པ་འབྲས་བུ་གསུམ། སྨན་མ་དེ་དེ་རྣམ་པ་ལྔ་རུ་སྨན་མ་དེ་དེ་རྣམ་པ་ལྔ་རུ་ཕྱེ་བ་གི་རྩ་བའི་སྤྱི་དེ་ཡིན་པས་ཡིན་པ་ཀུན་གྱི་སྤྱི། གཉིས་པ་ཡང་ལ་སྦྱོར་བའི་དེ་ཕྱིར་ལེན་པའི་ཕྱིར་ཐ་མལ་དང་ནི་ཁེངས་ཐ་མལ་ཞིང་སྦྱོར་ཐུགས་སྤྲོས་དགོངས་ཆོས་ཡུལ་ཐོན། ཐུབ་པའི་ནི་ལྷག་པར་ཚུལ་ནི་དེའི་བློ་རེ་ཆོས་དགོངས་དེ་དང་དགོངས་ཤིང་ཅན་མིང་དེ་རིགས་པའི་གཞུང་། དེ་ཡང་རྩ་བའི་རྒྱལ་བ་དེ་ཡང་འདུས་དེ་ཡང་འདུས་པའི་ཕྱིར་ནི་ཚུལ་གྲུབ་པའི་སྤྱི་བོ་ལ་སོགས་པའི་ཁོ་ན་སོ། སྤྱི་བོ་ལ་སོགས་པའི་ཁོ་ན་སོ་དེ་གི་ཆེ་ཆུང་ཡོད་དེ། སྤྱི་བོ་ལ་སོགས་པའི་ཁོ་ན་སོ་དེ་གི་ཆེ་ཆུང་ཡོད་དེ། སྤྱི་བོ་ལ་སོགས་པའི་ཁོ་ན་སོ་དེ་གི་ཆེ་ཆུང་ཡོད་དེ་གསུངས་སོ། ཡང་གསོ་བ་རིག་པ་ཅན་པ་སྤྱི་བོ་རུ་སོ་པ། ཡང་གསོ་བ་རིག་པ་སྤྱི་བོ་རུ་སོ་པ་སྐད་ཆ་ཆེན་མོའི་རྒྱལ་པོ་ལ་དང་པོ་རྩ་བའི་རྒྱལ་པོ་ལྔར་གསུངས། དང་པོ་རྩ་བའི་རྒྱལ་པོ་ལྔར་གསུངས་པའི་ཐང་གི་དེ་རྣམ་པ་གཉིས་ཡིན་ཏེ། ཚ་བ་བཞི་དང་གྲང་བ་བསིལ་བའི་དང་། དང་པོ་ཚ་བ་བཞི་དང་སུ་སྟོང་པ་རྩ་གྲུ་རུ་དུ་བ་ས་འོག་མི་དུ་བའི་དུ་བའི་ཚུལ་ནི་སྐམ་པའི་སྒོ་ནས་བྱེད། དུང་ཕྱུར་རུ་དང་ཨ་རུ་ར་ཡི་དུས་རྣ་བའི་ར་ཟུན་ཏ་དང་ཡིན། སྐྱེས་པ་ཀིང་གི་དུས་གོ་བ་ལ་དུ་འབྲུ་དང་ན་བའི་རྩ་ལས་ཚུལ་ན་ཚུལ་བྱེད་དུ་ཨ་ཏ་དང་ཡིན། གུར་གུམ་ཀ་ཡི་ཁ་ཆེ་གྲོང་བ་ཅན་པ་སྙིང་དཀར་པོ་སེང་ར་བོང་བ་དཀར་ཇུ་གང་དཀར་ཁྱི་ཁ་སེ་བ་སེ་སུ་པ་ཏ་ལ་ཀ་ར་འོ་ཚུལ་ཏ་གུར་གུམ་ཏ་ཡི་ཁ་ཆེ་གྲོང་བ་ཅན་ཅི་ནེ་ཚུལ་དྲ་ཡི་གྲོང་བ་དང་ར་ནི་ཏ་བ་སྙིང་གི་སེ་བ་སེ་སུ་ལོ་དཀར་པོ་སེང་ར། སུ་ལོ་དཀར་པོ་སེང་ར་རྒྱལ་ཁ་དང་ཀ་ཏི་དང་གི་ལོ་ཅི་ལུ་བ་སེ་བ་ལེ་བ་ས་ཀ་ཏ་ཏ་སུ་ཏ་གུར་གུམ་དུམ་རི་གུར་གུམ་དུམ་རི་གུར་གུམ་དུམ་རི་སྤྲུལ་པའི་སྒྲ་རུ་ཅན་སྐྱེས་པའི་བར་ཆུ་སྐྱེས་པའི་བར་ཆུ་བུ་ཚ་ཁྱིང་གི་ཏ་དུམ་རི་མི་རི་བུའི་འབྲས་བུ་དང་། གུར་གུམ་དུམ་རི་དང་མི་ཅི་ནི་སེར། གུར་གུམ་དུམ་རི་གུར་གུམ་དུམ་རི་ཟེར་ནི་སི་ནི་སིལ་གསེར་གྱི་མེ་ཏོག་ལི་ཤི་གསེར་གྱི་མེ་ཏོག་ལི་ཤི་གསེར་གྱི་མེ་ཏོག་ཨ་རུ་ར་སྐྱེས་པའི་ལི་ཤི་གསེར་གྱི་མེ་ཏོག་ཨ་རུ་ར་སྐྱེས་པའི་བར་ཆུ་བུ་ཚ་ཁྱིང་གི་དུམ་རི་མི། ཚིག་པའི་ཚིག་པ་སྦོམ་འགྲོ་ཟེར་བར་ཅི། ཚིག་པའི་ཚིག་པ་སྦོམ་འགྲོ་ཟེར་བར་ཅི། ཨ་ནི་ཚིག་པའི་ཚིག་པ་སྦོམ་འགྲོ་ཟེར་བར་ཅི། ཇུ་ཉན་གྱི་རྒྱ་མཚོ་དང་ཨ་རུ་དང་རྒྱུ་རུ་ནི་གི་ཚིག་པ་མ་ལུས་ཅི། རྒྱུ་ག་ཅི་ག་ལོ་ཅི་བར་ཅི། ཧྥུའི་ཚིག་པ་མ་ལུས་ཅི་བར་ཅི། གཉའ་ལོའི་ཚིག་པ་བོང་བ་དཀར་པོའི་དང་གཉའ་ལོའི་ཚིག་པ་བོང་བ་དཀར་པོའི་དང་ཨ་ནི། རྒྱུ་ལོ་ནི་གི་ཚིག་པ་མ་ལུས་ཅི། རྒྱུ་ག་ཅི་ག་ལོ་ཅི་བར་ཅི། ཨ་ནི་རྒྱུ་ག་ཅི་ག་ལོ་མ་རེད་མ་རེད། དཀར་པོའི་འབྲས་བུ་དང་། དཀར་པོའི་འབྲས་བུ་ལྟ་བུའི་ཁ་སྒྱུར་ཅི། ཆ་མེད་དེ་ཅི་རིག་མི་ཚུགས་ག་ཅི། རང་ངེས་ཚིག་པ་བ་དྲ་ང་ཚིག་ཅི། འབྲས་བུ་གསུམ་དང་རིམ་གྲོ་ས་ཡིན་ཅི། ཀེན་ཏ་ཀ་རི་མ་ལུ་ལི་རི་དང་ག་གི་དང་གི་རིམ་ཅི་མེད་པ་ཟེར། ཀེན་ཏ་ཀ་རི་མ་ལུ་ག་གི་དང་གི་རིམ་ཅི་མེད་པ་ཟེར། ཨ་ནི་ཇེ་ཇེ་ཇེ་དྲ་སུམ་ཇ་དེ་དང་འབྲས་བུ་གསུམ་ཁྲི་པ་མེ་ཅི་ཧྥུ་ཤི་ཅི་གཞུང་ཀེ་པ་ལེ་ཏི་བ་ཏུ་ཨ་ཡི་ཨ་རུ་དང་གི་ཀེ་པ་ལེ་ཏི་བ་ཏུ་ཨ་རུ་དང་དེའི་དང་ན་གུ་གུ་གུ་ག་དང་ས་བ་པ་ལེ་ཅི་ནེ་ན་ཟེ་ག་དུ་ལ་ཅི་ལུ་པ་ཏུ་དྲ་ཟེར། ག་དུ་ལ་ཀེ་ག་ ཨ་རུ་ལ་དྲ་ཞུ་ལེ་ཅི་ཐོང་། ཨ་རུ་ལ་དྲ་ཞུ་ལེ་ཅི་དང་ཀ་ལ་དེ་དང་གྲུ་མི་ན་སིལ་བར་ཅི་ལ་ཅི་དེ་དང་ག་ར་ཅི་བར་དེ་རྒྱལ་པོའི་རིམ་དང་ཉོན་ཏི་པ་ཟེ་ག་པོ་རྒྱ། ནད་རྣམས་ཞི་བར་བྱེད་པའི་དོན་དུ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་ཞེས་བྱ་བའི་བྱང་གི་རྒྱལ་པོའི་ཚལ་དུ་བཞུགས་ཏེ། སྐུ་ལ་འོད་དང་མཛེས་པའི་གདུགས་རྒྱན་སྣ་ཚོགས་བསྣམས་པ། ཕྱག་གཡས་པས་སྨན་མཆོག་རྣམ་པར་རྒྱལ་བ་ཐུགས་ཀར་འཛིན་པ། གཡོན་པས་བདུད་རྩི་སྨན་གྱི་ཟ་མ་ཏོག་བསྣམས། ཞལ་དུ་བསྣམས་པ། སྐུ་ལྟ་བུའི་ཆོག་མི་ཤེས་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རྒྱལ་མཚན་གྱི་རྩེ་མོ་ནས་བཏེགས་པ། དཀར་ནག་འདྲ་བ་ཞིག་ཏུ་གྲུབ། སེམས་ཅན་ཐམས་ཅད་ཀྱི་སྣང་ངོར་མངོན་པར་བཞུགས་སོ། འདི་ནི་སྟོན་པ་འདི་ཡི་སྤྲུལ་པ་གསོ་བ་རིག་པ་འཛིན་པ་དྲང་སྲོང་གཅེར་བུ་སྟེ། ཁྲི་ཚོ་གཅིག་མ་མང་པོར་མཁྱེན་པའི་གཅེར་བུ་ཁྲི་ཞེས་བྱ་བ་སྟེ། འདི་ནི་ཤེལ་ནས་བརྩིགས་པའི་མེ་ཏོག་དང་སྨན་སྣ་དང་རིན་པོ་ཆེ་སྟོན་པ་ལ་ཕུལ་ནས་ཞུས་པ། ཐམས་ཅད་མཁྱེན་པའི་སྟོན་པ་ཆོས་ཀྱི་རྒྱལ་པོ་ལ་སྐུ་ལ་འོད་ཟེར་འཕྲོ་འདུ་མཛད་ནས་ཀྱང་སྐུ་ཡི་སྣང་བ་མི་མཐུན་པའི་ཆ་ལུགས་བསྒྱུར་བ་སྟེ། ཐུགས་ཀྱི་ཡོན་ཏན་གང་ལ་གཟིགས་པའི་ཐབས། ཆོས་མཛད་སྨན་པའི་རྒྱལ་པོ་བཀའ་སྩལ་འཚལ། དེ་སྐད་ཞུས་པས་སྟོན་པས་བཀའ་སྩལ་པ། གཅེར་བུ་ལ་སོགས་འཁོར་རྣམས་མ་ལུས། གཅེར་བུ་ལ་སོགས་གསོ་བ་རིག་པ་འཛིན་པ་ཀུན། འདུས་ཀྱང་ཐུགས་ལ་ཡན་ལག་དུམ་བུ་མ་ཡིན་བསྟན་པར་ནི། སྤྱིར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀུན། སེམས་ཉིད་གཞི་ཡི་གནས་ལུགས་མ་རྟོགས་པའི། མ་རིག་འཁྲུལ་པའི་དབང་གིས་འཁོར་བར་འཁྱམས། ཕྲ་རྒྱས་ཉོན་མོངས་དུག་ལྔ་མེ་ལྟར་མཆེད། འཁོར་བའི་སྤྲུལ་སྐུ་ཕུང་པོ་ལྔ་ལ་བརྟེན། རྟེན་འབྲེལ་ལུགས་འབྱུང་སོགས་བཞིའི་རྒྱུ་བཞིན་འཁོར། ཆགས་སྡང་ལས་ལ་ཞུགས་པས་མི་དགེ་བཅུ་ལ་སྤྱོད། ལས་ངན་འདི་ཡིས་སྡུག་བསྔལ་སྣ་ཚོགས་མྱོང་། བསོད་ནམས་རྒྱུ་འབྲས་འདུ་བའི་གནས་དང་ནི། འདི་ལ་བལྟས་ཚེ་404་སྐྱེ། བདེ་བའི་སྐབས་ནི་སྡུག་བསྔལ་ནད་ཀྱིས་གདུང་། འགྲོ་བ་སྡུག་བསྔལ་ཚར་གཅོད་པའི་ཚེ་འཕོས་ནས། འགྲོ་བ་སྡུག་བསྔལ་སེལ་བའི་ཚེ་སུ་ཞུགས་པ་ཡིན། འདུས་པའི་ནད་ལ་84000་ཡོད། དེ་ལས་བསྡུས་པ་404་ཡིན། དེ་ལས་བསྡུ་ན་རྩ་བ་ཡན་ལག་གཉིས། མདོ་གནས་སྐབས་སུ་ཕྱེ་སྟེ་བསྟན་པ་སྟེ། མདོ་གནས་སྐབས་སུ་ཕྱེ་སྟེ་བསྟན་པ་སྟེ། དེ་ཡི་མན་ངག་རྒྱུད་དེ་མ་ཚོར་ཅིག་མདོ་གནས་སྐབས་སུ་མན་ངག་སྙིང་པོ་སྟེ། བསྡུ་བ་404་ཀུན་འཛོམས་པའི། སྡོང་པོ་རྩ་བ་བཅད་པའི་ལོ་འདབ་འདྲ། དེ་སྐད་སྟོན་པས་བཀའ་སྩལ་པ། དེ་ལ་དཔྱད་བུ་ཁྲི་ཤེས་ཀྱིས་གསོལ་པ། མདོ་གནས་སྐབས་སུ་རྩ་བའི་མན་ངག་སྟེ། གང་དང་གང་ལ་གདགས་པའི་བཀའ་སྩོལ་ཅིག་དེ་སྐད་ཞུས་པས་སྟོན་པས་བཀའ་སྩལ་པ། མདོ་གནས་སྐབས་སུ་རྩ་བའི་མན་ངག་སྟེ། རྩ་བ་ཟབ་པར་གསུངས་པའི་མདོ་དང་གཅིག་སྡོང་པོ་མཉམ་པར་གྱེས་པའི་མདོ་དང་གཉིས། ཡལ་ག་གྱེས་པར་མཛད་པའི་མདོ་དང་གསུམ། མདོ་གསུམ་དེ་ལས་གྱེས་པའི་དགོངས་རིགས་སོ་སོ་ཡོད། མདོ་གསུམ་དེ་ལས་གྱེས་པའི། མདོ་གསུམ་དེ་ལས་མ་གྱེས་ནད་མིན། དེ་ནི་མན་ངག་མདོ་གི་དེ་ལ་མཁས་པར་མཛོད། དང་པོ་རྩ་བ་གསུངས་པའི་མདོ་ཞེས་བྱ་བ་ནི། རླུང་དང་མཁྲིས་པ་བད་ཀན་རྐྱང་པ་གསུམ། དེ་འདུས་ཁྲག་ནད་སྨུག་པོ་དེ་དང་བཞི། གཉིས་པ་སྡོང་པོ་མཉམ་པའི་མདོ་དང་དྲུག་ཡིན་ཏེ། གྲང་བ་ཚ་བ་མགོ་བོ་དོན་སྣོད་དང་། གསང་བ་མོ་ནད་གཉིས་དང་བདུན་ཡིན་ཏེ། གཉིས་པ་གྲང་བའི་ནད་ལ་རྣམ་པ་དྲུག་ཡིན་ཏེ། མ་ཞུ་འདྲེས་དང་རྐྱལ་པ་བུ་ནད་དང་། དམུ་ཆུ་གློ་གཅོང་གཉིས་དང་དྲུག་ཏུ་ངེས། གཉིས་པ་ཚད་པའི་རིགས་ལ་གཉིས་ཏེ། ཚ་བ་རིམས་རྩིས་བཀོལ་སྤྱོད་དང་རྣམ་པ་16་ཡོད། ཚད་རིམས་སྤྱི་བཅོས་གསུམ་སྟེ་འཁྲུལ་གཅིག་དང་། འདྲེས་མཚམས་སྦྱོར་ལ་རེ་དང་གསུམ་ནི་རྩིས་བཅོས་ཡིན། མགོ་འཁྲུལ་བཅོས་པ་ཚ་བ་རིམས་དང་གཉིས་ཡིན་ཏེ། དང་པོ་ཚད་པའི་རིགས་ལ་བརྒྱད་ཡིན་ཏེ། མ་སྨིན་པ་དང་གྱེས་ཚད་སྟོང་ཚད་དང་། གབ་ཚད་སྙིང་ཚད་སྨྱོ་ཚད་འགྲམས་འཁྲུགས་བརྒྱད། གཉིས་པ་རིམས་ཚད་དེ་ལ་བགོ་རིགས་ལྔ་ཡོད་དེ། རིམས་དང་འབྲུམ་བུ་སྐྱུ་རྩི་གག་ལྷོག་དང་། ཆམ་པའི་རིགས་རིམས་དང་ལྔ་སྟེ་16་གོ། ཆམ་པའི་རིགས་རིམས་དང་ལྔ་སྟེ་16་གོ། གཉིས་པ་མགོ་ནད་ནད་ལ་བགོ་རིགས་དྲུག་ཡོད་དེ། མགོ་བོ་མིག་དང་རྣ་བ་ཁ་དང་སྣ་ལྦ་བ་ལ་སོགས་ལེའུ་དྲུག་གིས་བསྟན། དོན་སྣོད་ནད་ལ་རྣམ་པ་བརྒྱད་ཡིན་ཏེ། སྙིང་དང་གློ་བ་མཆིན་པ་མཚེར་པ་དང་། མཁལ་མ་ཕོ་བ་རྒྱུ་མ་ལོང་ག་བརྒྱད། གསང་བའི་ནད་ལ། དེ་ནས་ཡན་ལག་དུ་བའི་ཚ་བ་ཞེས་བྱ་ཨ་ར་དར་ཤིང་རིགས་དང་། རྐང་ལག་འདྲེད་དང་འབྲུམ་བུ་ནད་ཟེར་བ་ཅིག་གླ་རྩི་ག་དང་ཅན་རྐང་འདྲེད་ནད་གླ་རྩི་ག་ཅན་ཞིག་ག་དང་རྩ་ལ་འབྲུམ་བུ་དེ་ཟེར་བ་ཅིག་ཇི་སྲིད་དྲག་གསུམ་ཟ་སྟེ་དེ་རུ་མཁྲིས་པ་མེ་ཚུ་བོ། སེམས་མི་བདེ་དང་རེ་དང་དང་ལས་གྲངས་དེ་བཞིན་དུ་ཡན་ལག་ཚ་བ་ཟེར་བ་ཅིག་ཨ་ར་དར་ཤིང་རྐང་འདྲེད་འབྲུམ་བུ་ནད་ཟེར་བ་ཅིག་གླ་རྩི་ག་ཅན་ཞིག་ག་དང་རྩ་ལ་འབྲུམ་བུ་དེ་ཟེར་བ། ཚེ་ཚད་དྲག་ཤོས་འཛག་ཏུ་ཏིག་ཏག་འདྲེས་པ་སང་། མཁྲིས་པ་མེ་ཚུ་བོ་ཟུར་ཟུར་ཞིང་སྐེད་པ་ལས་གྲུབ་པ་དྲོ་ཨ་ར་དེ་དང་མགོ་བོ་ཤ་བ་བ་ནི་ཆུ་ཚོད་ནས་ཟེར་དེ་ན་མ་ཚད་33་ཡིན། སྤྱི་དང་ཚ་བ་དུད་འགྲོའི་སེར་བ་བཅོ་ལྔ་ནི་ག་དུ་ལའང་སོ་ལ་དཀར་པོ་སྤྱི་དང་། གློ་རྩི་སེར་ཞིང་སྟོད་འཚངས་ཚ་རུ་ཐོན་སྨུག་པོ་འོང་དུ་འུ་སུ་དང་གི་ཟེར་མིག་ནད་ཞི་བ་ལྕགས་ཀྱུ་དང་གི་ཟེར་ཁྲག་གི་ནད་བ་ཤ་ག་བ་རི་དང་གི་ཆུ་སེར་གྱི་མ་ཟེར་སྐྱུ་རི་དང་གི་ས་ཡང་འདྲེ་ཟེར་གི་སེར་དང་གི་ཡི་ག་ག་ཟེར་མགོ་ཡི་དང་གུ་གུ་མི་འདི་ཟེར་ཨ་རུ་དང་གི་བོ་ཏྲི་ནི་ཟེར་སེ་ནི་དང་ལྕགས་རུ་ཟེར་དང་གི་བད་ཀན་ཚ་བ་འདྲེན་འདི་དང་གི་ཟེར་གི་པ་ཅན། གི་པ་ཅན་ད་སེ་དང་གི་ལི་རི་དང་ཚ་བ་ཚ་བ་མེ་ཆུ་དང་གི་ཡ་དང་གི་ཆུ་བ་ཟེར་དྲག་ཤིང་དང་གི་འདྲེ་དང་། དྲག་ཤིང་དང་འདྲེ་དང་ཆུ་བ་ཟེར་ཆུ་རུ་དང་རྒྱུ་མེ་གྲུ་ཟེར་ཟེར་པོ་བ་དང་རྒྱུན་འདི་ཏིང་རི་ཟེར་དེ་དག་ཚ་སེ་སེམས་ཚོད་དང་དེ་ནོ་ཚ་དང་ཚ་སེ་དང་ཞིག་ཟེར་གི་དང་གཉིས་པ་གྲང་ནས་སྦྲུལ་དང་བྱེ་ར་མ་ནོ་ཤིག་གི་རི་བོ་སོང་ཤིང་བ་ལང་སྒྲོན་ཤི་ཨ་ར་དུ་བི་ག་བ་སྒྲོན་མ་ཡ་ཡ་དང་དྲ་ནོ་ག་དུ་ཤིང་ལྕགས་དུ་བི་ད་ན་ར་ཁ་ར་ཚ་དེ་སྙིང་གི་གྲང་ནོ་ཟེར་ཨ་ར་དུ་ལྕགས་རྒྱམ་ཚིག་དང་སྒྲོན་མ་གྲང་བར་དང་ག་འདྲ་བ་གོ་ཟེར་ལ་པི་པི་ལིན་དང་སེ་རུ་ག་དང་ལ་དྲ་ཅི་རེ་ཤ་བ་ཤི་སམ་ད་པ་དེ་བུ་དྲ་ཏི་ཀི་ནེ་མ་ཟེར་ད་ལི་སུ་མི་ག་དང་ཅི་ཅི་ཀ་པ་ཡ་མ་ཤོ། ཕྱི་ཚེས་གཉིས་ནས་ཟེར་ཚ་བ་གསུམ་དང་སྲིན་ཚ་གར་ཚ་འོ་མ་སྦྱར་བའི་གྲོ་འབྲུ་མ་ཟེར་སི་ར་བ་བུ་སོ་མིན་དང་ཚ་ཚ་གཉིས་པར་འགྲོ་ཡ་ར་ཟེར་སི་ར་བ་བུ་པི་པི་ལིན་དང་གར་ཚ་འོ་མ་སྦྱར་བའི་སྲིན་ཚ་དུ་བི་དང་ཁ་ཤི་ཤི་ལ་ཡི་ག་ག་པ་ཟེར། ཆུ་བར་གྱི་དུ་གོ་ཡེ་སང་བཞིན་དུ་བུ་གང་ཅི་ནས་འོ་མི་ཁྲི་དང་ལྕགས་རླུང་རླུང་ཁྲི་སི་ཆུ་ཀ་བ་དང་གྲུམ་བུ་རིན་ཆེན་ནས་དང་རླུང་ནས་ཟེར་དོང་འདྲ་ཨ་རི་གཉིས་ཆ་བ་ཡ་དང་རྒྱུན་དུ་དང་སྤྲིན་ནི་མི་ཟེར་ཡི་བ་ཤར་ད་ཟེར་དང་གུ། དེ་ནས་འབྲང་བ་བཅས་བཞི་དང་11་ཡིན་ནོ། ད་ནི་གཅིག་དང་འདྲ་ཟེར་དང་འདི་ནི་ཅོང་ཞི་དང་དང་པོ་བའི་བད་ཀན་ཟེར་རྒྱལ་སྲིད་དང་འབྲེལ་བ་ཆུ་ཚོད་ཡམ་ཆི་དང་སི་ར་མ་ཟེར་ཁ་ར་ཙ་ཡི་དང་ཕོ་ལོ་ར་ད་ཟེར་ག་དང་པོ་བའི་བད་ཀན་མ་ཟེར་སོ་སི་དང་ཆང་མ་ཤིང་ཟེར་མིག་གི་འབྲང་བ་བ་ཏྲི་དང་ཚེ་ནི་མ་ཟེར་སེ་ག་དང་གི་ཟེར་དང་ག་ག་ནི་ནི་དེ་དང་གི་ཟེར་ཐོར་བུའི་ལོ་ལེ། སྤྲེལ་རང་ཐང་གི་སྣོད་གཅིག་དང་བཅུ་དང་འབྲི་དང་གཉིས་ཡེ་ཤེས་ཟེར་ས་དང་ཞིག་གི་ས་རང་གཉིས་ཀ་ལ་སྤྱི་རུ་དང་བཅུ་དྲུག་ཟེར་ས་གི། དེ་ནས་ཁུ་བ་བསྟན་པའི་ཐང་ཡིན་ནོ། འདུས་པའི་ཐང་ཡིན་སུ་མིན་ཀ་མ་གོ་བོང་བུའི་ཐང་ཀུན་ཏུ་ཤ་ཅེས་པ། ཚ་བའི་ནད་གྲང་ནད་དྲི་མ་དེ་གྲང་བའི་ནད་གྲང་སེལ་ཅན་མ་ཡི་ཚ་རང་གྲང་ངེས་པ་ཙམ་དེ། གྲང་ནད་ཅན་ལ་གོས་སྟན་དུ་བ་དང་བཅུད་ཅན་ཟས་དང་བཅུད་ཅན་ཟས་བསྟེན་སྤྱོད་ལམ་འཇམ་པར་བྱ། ཚ་བ་ཅན་ལ་གོས་སྟན་སྲབ་པ་དང་བཅུད་ཅན་ཟས་དང་མེ་དང་ཉི་མ་སྤང་སྤྱོད་ལམ་བད་ཀན་ཅན་ལ་ཡོན་ཏན་སྤྱོད་པ་ཟས་སྤྱོད་ལམ་འགྲོ་འདུག་ཅན་ལ་སྦྱང་བ་ཡིན། འདི་སྐད་ཅེས་གསུངས་སོ། སྡུག་བསྔལ་ཞི་བྱེད་གསོ་བྱེད་སྨན་འབུམ་དཀར་པོ་ལས་ཐང་གི་སྦྱོར་ཚུལ་བསྟན་པའི་ལེའུ་སྟེ་བཞི་པའོ། དེ་ནས་ཡང་གསོ་བ་རིག་པ་འཛིན་པའི་དཔྱད་བུ་ཁྲི་ཤེས་ཀྱིས་གསོལ་པ། དེ་ནས་གསོ་བ་རིག་པ་འཛིན་པའི་དཔྱད་བུ་ཁྲི་ཤེས་སྐད་ཅིག་མི་འགྱུར་གསུམ་པ་ལ། དང་པོ་རྩ་བ་བཞི་སྟེ་རྒྱལ་པོ་ལྔར་གསུམ་པའི་ནང་གཉིས་པ་ཆེན་པོའི་སྦྱོར་བཞི་སོགས་ཏེ། དེ་སྐད་ཅེས་ཞུས་པས་སྟོན་པས་བཀའ་སྩལ་པ། སྦྱོར་བ་ཀུན་རྒྱལ་པོ་ཕྱི་མ་སྟེ་ཕྱི་མའི་དེ་སྦྱོར་བ་གཉིས་ཏེ་དང་། ཕྱི་མའི་དེ་སྦྱོར་བ་གཉིས་ཏེ་ཚ་རང་གཉིས་སྦྱོར་བ་གཉིས་ཏེ་དང་པོ་སེལ་བ་ཅན་བཞི་ཡིན་ཏེ་གབ་པ་རྒྱལ་པོ་ཆེན་པོའི་སྦྱོར་བ་དང་བཙུན་མོ་གུང་བློན་པོ་དབང་ཆེན་སོགས་ཚིག་ཏུ་སྦྱོར་བ་དང་དཔུང་ཚོགས་ཁ་ཏུ་བང་གི་སྦྱོར་བ་དང་ནད་ལས་གང་རིགས་པའི་རྟ་ལ་སོགས་དང་པོ། ཁ་ཚ་དོན་ག་བུ་ཅོ་ག་བུ་དེ་ལ་རྒྱ་མཚོ་རི་སོང་ཡིན། མང་དང་ཤེས་དང་ལྟ་ཞིག་ག་བུ་སོང་མང་ནི་དོ་སི་སྙིང་ལ་ན་རི་ཡ་ན་ཀ་ཤ་ཀ་བ་ཀོང་པ་དྲ་སྙོམས་ལ་བྱམས་སྙོམས་ལ་བྱམས་པའི་རླུང་དུ་བྱེད་པ་ཅན་ཤིང་ནི་ཀ་ལ་དྲ་དུ་བྱམས་ཤིན་ཏུ་ཟིན་ཀླུ་མོ་གེ་སི་སྟག་གཟིག་པ་ཡིན་གསུམ་པ་ཅི་དྲ་མང་ཡིན་ཤི་ལ་ཤེས་པ་བྱམས་པ་དེ་ས་ཀུན་བྱེད། ག་བུ་དེ་ལ་སྦྱོར་བ་སྤྲོ་བའི་དེ་རྒྱལ་པོ་ལྟ་བུ་འོད་ཀྱི་བ་དང་རྒྱལ་པོ་ལྟ་བུ་ཆོས་སྟོན་པ་དང་བཙུན་མོ་ལྟ་བུ་ལྷུན་སྟོན་པ་དང་འཁྲུག་ལེན་ལྟ་བུ་ཀུན་ཆེན་ཆེ་གོ་བ་དང་འཁྲུག་པ་ལྟ་བུ་དགྲ་ཆེན་འདྲེས་པ་དང་ཐུགས་ཀྱི་ལྟ་བུ་གཅིག་གིས་བྱེད་པ་སྤྲོ་བྱམས་བརྩེ་ཁྱེད་ནི་དང་དོན་དང་པོ་ཨ་བ་རྒྱལ་པོ་ལྟ་བུ་སྦྱོར་བ་ནི་དུང་གི་14་སྦྱོར་བ་གསུམ་སྟེ་དང་པོ་དོན་གྱི་ག་བུ་ཙནྡན་གང་འོ་ལན་ཅོག་འགུ། ནའང་ཀ་ར་ག་བུ་ཀ་ར་ག་བུ་ཞི་ག་དུ་ཏིག་ཏ་ཅོ་ཁྲུ་ཙི་དུ་སི་གི་སི་བ་ཅེ། གཉིས་པ་ག་བུ་ག་བུ་སྦྱོར་བ་ནི་ག་བུ་ཙན་ག་བུ་ཙན་ག་བུ་ཅོང་ཙན་གུང་དང་ཏིག་ཏ་དམ་ནི་ལི་ཏོ་ཧོང་ལེ་དང་རྒྱ་ག་ཀ་ར་སྦྱོར་བའི་ཏི་སི་ཏྲ་དང་དུད་པ་དྲ་བའི་ལུས་པ་འོང་བྲམ་ཟེ་ཏུ་སི། གསུམ་པ་ག་བུ་ཅོ་སྦྱོར་ནི་ག་བུ་ཙན་དན་ཙི་རོ་བ་དང་ཨ་ར་ཟང་ཟང་འགྲོ་ལི་ག་དུ་ལ་ཙི་ཏི་ཏ་ཀ་ར་སྦྱོར་བའི་དགེ་བའི་རིན་དུ་ཉེར་བའི་སའི་ག་བུ་རྒྱ་ལ་སྦྱོར་བའོ། དེ་ནས་ཡང་གསོ་བ་རིག་པ་འཛིན་པ་སྐྱེས་བུ་ཁྲི་བཞི་གིས་གསུངས་པ་སྐྱེས་ཚུལ་ཆེན་མོའི་རྒྱལ་པོ་ཆེན་པོ་ལ། གསུམ་པ་རི་ལུས་དེ་ལ་གསུངས་པ་དེ་བདག་ཅག་གང་ན་ཀུན་ལ་ཤེས་ཏེ་སོ། དེ་སྐད་ཞུས་པའི་དེ་ནི་ཚུལ་བཞིན་དེ་སྐད་སྐྱེས་བུ་ཞུས་པའི་སྟོན་པའི་བཀའ་སྩལ་དེ་སྐད་སྐྱེས་བུ་ཞུས་པའི་སྟོན་པའི་བཀའ་སྩལ་པ་སྐྱེས་བུ་ལ་སོ། དེ་སྐད་སྐྱེས་བུ་ཞུས་པའི་སྟོན་པའི་སྐྱེས་བུ་ཞུས་པའི་སྟོན་པའི་བཀའ་སྩལ་པ། སྐྱེས་བུ་ལ་སོགས་ཉན་པའི་སྒོ་རྣམས་ཀུན། རི་ལུས་ཀྱི་དེ་རྣམ་པ་གཉིས་ཏེ་ཚ་བ་སེལ་གྲང་བ་སེལ། ཚ་བ་སེལ་གྱི་བསིལ་བྱེད་རུས་པ་དང་གྲང་བ་སེལ་གྱི་དྲོད་སེལ་གཉིས་ཏེ་དང་པོ་ཚ་སེལ་སྨན་གྱི་སྔོན་ཚུལ་ལ་ཕྱི་རོལ་གྱུར་པའི་ཚོད་ཡིན་གྱི་དགུ་ཡི་ཚ་བའི་རི་ལུས་ཀྱི་ན་ཡང་ནད་མེད་གང་དུ་རི་ལུས་དྲོད་དུ་དུ། གྲང་སེལ་སྤྱི་འཇོམས་ཐོར་བུ་སེལ་བྱེད་ནི་དང་པོ་སྤྱི་འཇོམས་དང་པོ་སྤྱི་འཇོམས་ཁ་གི་དགུ་ཡོད་དེ་དང་པོ་སྤྱི་འཇོམས་གཙོ་བོ་ཧ་ལ་ནག་པོ་དང་ལ་ཅི་རི་དང་ཆུ་དང་ཨ་རུ་ར་གཉིས་ལ་བོང་ང་ཁྲ་ལ་ལ་ཅི་དང་རུས་པ་རི་དང་ཆུ་ཡི་ཆུ་ས་ལ་ཨ་རུ་ར་གཉིས་སེལ་བ་ཚིལ་དུ་བྱ་བའི་དྲི་ཆུ་རིལ་བུ་དྲིལ་དུ་བ་ལྔ་ཅན་རྒྱུ། གི་ཚ་བ་སེལ། ཚ་བ་སེལ་སེལ་ལོ་དཀར་པོ་སེལ་ང་དཀར་གྱ་ད་ཀ་དོ་ཐང་གི་ལོ་ཚེ་ལུས་པ་སེལ་བ་ལེ་པ་སེལ་ཀ་ད་སུན་ད་གུར་གུམ་དུ་དྲི་ལྟ་བུའི་ཚིག་ནི་ཚེ་ལེ་སེ་སེ་གི་མེ་ཏོག་ཨ་རུ་ད་ཚེ་བུའི་ཚེ་བ་བུ་དྲི་སེ་བ་ཚེ་སུན་གི་ཀ་ཀ་ཚོད་ད་ཨ་རུ་ཐང་གི་ལོ་ནི་སེ་ཁ་ཚེ་དྲི་ས་རྒྱུ་རྒྱ་ན་ཚེ་གི་ལོ་གི་ཚེ་ཚང་དེ་ཕོ་ཡི་ཚེ་བ་མ་ལུས་སེ་བ་ཚེ་ཉ་ལོ་ཚ་བ་བུ་ང་དཀར་པོ་ཚེ་དུ་མོ་ཉན་ད་ཀ་དོ་བུ་ང་པ་ལི་ཀ་གི་ལོ་ནི་གི་ཚེ་བ་མ་ལུས་སེ་ཀ་པེ་དྲི་བའི་དྲ་བའི་ཁ་གོ་ཚ་དྲི་ཚོ་ཚམ་པ་དྲི་དྲི་སེ་མ་དང་གི་ཚུ་ག་སེ་རང་ངེ་སེ་མ་པ་དྲུ་ང་ཚེ་ཚེ་དྲི་བུ་སུན་ད་དྲི་དོ་ས་ཉི་སེ་ཀིན་ད་ཀ་རི་མ་ནུ་ལི་ཐི་ད་ག་གེ་ཐ་གི་རིམ་ཚ་མིན་པ་ཚེ། བི་ཀེ་མོ་པོ་ཏ་ཟེ་ཏོན་ཟེ་ཙོ། སི་ཀེ་མེ་ཏོ་ཏི་ཏ་ལེ་ཏི་ཏ་ཙི་ཟེ་ཐང་ངེ་ཉོ་རེ་ཁྲི་པ་སེ། ཧོ་ལེ་ཏི་ཏ་ཀི་རུ་པ་ས་ཀ་ཁྲུ་ཙེ་ཚུ་རུ་ཐང་ངེ་ཚེ་པ་ཚེ། ཨ་རུ་དུམ་བུ་རི་ར་པོ་ང་དཀར་པོ་ཏོ་ཚ་ལ་ཏབ་ཏ་ཛ་ཏོ་ཤ་ཏོ་སེ་མ་ལོ་རུ་ཏ་པོ་སེ་པ་ས་ཀ་དུ་ཏ་མོ་པོ་གེ་པི་ཁྲ་ཚོ་ཚོ་སེམས་ལེ་ཨ་རུ་ར་ཐང་གེ་ཚེ་བ་ཀེ་པི་ཐང་གེ་ཚ་བའི་ཚུ་སེ་མ་ལེ་ཀེམ་པ་ཚེ། ཁྲི་ཏ་ཁེ་ཚེ་པོ་ང་དཀར་པོ་ཏ་ཁྲི་པེ་ཚེ་བ་ཚ་ཏ་འབྲུ་པ་སེ་འབྲི་འབྲུ་ཁུ་ཏ་པོ་སེ་ཐང་ཚེ་ཚོ། ལུང་གི་ཏ་ནི་ཀི་ནི་སེ་བ་ཚེ་མུན་ཛ་ར་ཏ་བིལ་བ་ཏ་ཏི་ཏ་ཀི་ཀ་མེ་ཏོ་དར་བ་ཛ་བ་ཏེ་ཙི་གུ་ཐ་ནི་ཙི་ཏེ་ཙི་བ་ཚེ་སུ་མ་ར་ཙ་པོ་ང་དཀར་པོ་ཏ་ཐུ་ནི་ནི་ཀི་ཀི་ནི་ནི་པ་ཚེ་གུར་གུམ་ཏེ་ཙི་ཙི་ཏེ་ཁྲ་ཀྱུ་སེ་ཀི་པི་པ་སུ་ཏི་ཙ་ཁེན་གི་ཏ་དུམ་ཏེ་མི་ཏེ་ཁྲི་པི་ཏེ་བུ་ཏ་སེ་མི། ལེ་གུ་ལ་ཐོ་ཐོ་ནི་ཨ་མེ་རིག་པི་ཚེ་སི་ངུ་ཚེ་ཀྲམ་པོ་ཚ་ཏེ་ནི་གི་ཝེ་ན་ནི་ཚོ་ཚེ་སམ་པ་ཀ་རུ་ཅན་ཚོ་ཚེ་ཏ་ཟུར་བ་ངོ་ཚེ་ཟུར་ལེ་ཏ་པ་ནི་དུང་ང་ཚོ་ཏ་པེན་ཚོ་ཏ་ཝ་ཏ་ས་ངན་ཚ་ཏ་ཤེ་ནི་ནི་པ་ཡི་ནི་ཚེ་ཚེ་པ་ཀ་ཝ་ཏ་ནི་ཚོ་མོ་ལ་ཚེ་ཏོ་ཚོ་ཏོ་ཆིམ་གེ་ཏོ། ངོ་ཤེས་བཟོད་པ་ཆེན་པོའི་ཉམས་སུ་ལ་ཚུལ་ནི་ལྔ་པ་བཀྲ་ཤིས་པོ་ཆེན་པོའི་དེ་ཉིད་མཛོད་ལ་ཚོགས་མ་འགྲོ་སོགས་ཀྱི་དམ་ཚིག་བདེ་བའི་བློ་གསལ་རྣམ་པ་དྲུག་གསུམ་ཚན་ནི་ད་ཤེས་བྱ་གསུམ་དེ་ཅི་དང་པོ་ལོ་པོ་གསུམ་ད་ཤེས་ཕྱི་ད་ནི་པ་རྣམ་གྲངས་རྣམ་དུ་ལ་སངས་རྒྱས་སྲས་ལ་གསུམ་ད་ཀ་གུ་ད་ཀུན་ད་བུ་ཚ་ཁྱི་པ་ད་པ་ནི་ལོ་ཤ་པ་ཡི་དམ་ཚིག་དྲུག་སུ་ལ་ནི་པ་མི་གི་རིགས་ཤེས་ས་ཚེ་ན་ཀ་སུན་ཚེ་ཀ་ད་པོ་སུན་སུ་པ་མི་ད་ནོ་བའི་ཚུལ་ད་དུ་ཤེས་བྱ་བར་བྱའོ་སུ་མི་དེ་གོ་དོན་བྱུང་ངེ་ནོ་བ་ཤེས་པ་ཚེ་ནི་ན་ཤེས་ལོ་དུ་ཤེས་པར་བྱ་བོ་གི་རིགས་ཤེས་ཚོགས་པའི་ཚུལ་ཤེས་དང་པོ་རིན་པོ་ཆེ་ད་ལ་བྱ་ནི་པ་ལི་པ་ཛ་ལ་ཚེ་ནི་རང་ཉིད་པའི་འབྲེལ་བའི་རྒྱལ་པོ་ས་མེ་ནོ་དུ་བྱ་ལོ་ཤེས་ནོ་ཤེས་ད་མེ་ལ་ད་བསོད་ནམས་ཀྱི་ཤེས་པ་ཚེ་སོ་ཤེས་མེད། ཚོ་ཆེན་མེད་པའི་རྒྱལ་པོ་ཆེ་ལ་སོགས་དུས་གསུམ་གནས་ཆེན་སངས་རྒྱས་སྨན་གྱི་ལ་ཀུན་ཏུ་མཐིང་ག་པའི་ཏྲི་ཡ་ཡོ་འཁྲུག་པའི་སྐུ་ལ་ཆེན་ན་པའི་ཟེ་ལུང་ཁྲི་པའི་ཁེ་ནི་ཀི་དུ་བ་ལ་ནི་ཀི་ནི་པོ་ཆེ་ཨ་རུ་ར་ཅི་ཡང་དུ་ཞེ་ལུ་ཞེ་པར་བུ་ན་པའི་ཏྲི་ཡ་ཡོ་ལ་ཆ་ཚ་ལོ་རིག་པའི་གནས་སོ་སོ་གི་རིག་པའི་གནས་སོ་སོ་གི་དུས་ཆ་ཆེ་ལ་འོང་པའི་ཚུལ་ལས་ངོ་སྤྲོད་ནི་ངོ་ཆེ་ནི་ཞེ་འགྲོ་སོ་དུ་ཨ་ནི་ད་སོ་རི་ཅི་རྣམ་ལ་ཆ་ཚ་ལོ་ལ་ན་ཀི་ནི་དུ་ཞེ་ལྟ་བུ་ད་ལུ་ན་ཀི་ནི་ཚུ་ད་ལྟ་བུ་ད་ད་སོ་ནམ་གི་ཚུལ་ལས་ལྟ་བུ་ནི་ཁོ་ལ་མི་ཏྲི་ནི་འོ་ནི་གུ་ལ་ལུང་ཁྲི་པའི་ཁེ་ཤི་ཀ་ཚ་སི་ནི་ཆེ་ལ་བར་དུ་ཆེ་ལ་བར་དུ་རྩོད་པ་ཞི་བ་ད་ནུ་པའི་ཁེ་རི་ཏོ་ན་ཀི་ཞི་ད་ཡེ་འགྲོ་སུ་ངེ་འགྲོ་ཚུལ་ལ་སོགས་པ་ས་མ། སྒྲ་ཁྲི་ཞུ་བའི་དོན་མེད་རྩ་ཚིག་ང་ཅག་སོ་གོ་ཚོ་རྫ་མེ་ལ་ཚེ་ལ་དུ་དེ་ཐག་ཤི་འདི་ཅི་ལ་ཅེ་པའོ་འགྲོ་ང་ལས་རེ་བའི་འཕྲུལ་གྱི་དོན་ཡེ་ཤེས་སུ་དེ་དག་སོ་ང་ཆེ་ཚུལ་ཀ་ལི་ས་ཞེ་གསུམ་ཚེ་ལ་དམ་པ་དེ་ཞེ་ཆེ་དང་གི་དེ་དེ་ག་ཚོད་ཚོད་ནས་པའི་འཕྲུལ་གྱི་དོན་ཡེ་ཤེས་སུ་དེ་ག་ང་ད་ན་པ་མ་ཧ་ར་ལ་ས་ཅེ་ཅེ་སུ་ས་ད་ཅེ་ན་དེ་ན་ལེ་ག་ད་པ་ན་ཧང་གོ་ཚོ་ང་དེ་ཡ་ད་ཅེ་ན་ཞེ་ད་སེང་ནི་ཡང་ཚོ་དེ་ལ་ངེས་སུ་མེད་ཅེ་ལེ་ངོ་ཚོ་འགྲོ་ཚོ་གོ་ཚེ་ར་ལ་ས་སུ་ད་མེ་དོ་ཡ་ད་ལ་འོ་ཅེ་མི་ཤི་ཀ་ལི་སུམ་ས་ར་གོ་ད་པ་ཚོ་ཡེ་ག་ང་ཚ་ངེ་ད་ད་ན་པ་མ་ཚ་ཚ་ན་ཚོ་ལ་གོ་ད་པ་ཚོ་ཡེ་དེ་ག་ང་ཚ་ཚ་ད་པ་པ་ར་དེ་ཚོ་པའི་ས་གོ་དེ་པ་ཚོ་ཟེར་ནི་ག་ང་ནས་ད་ད་ན་པ་མ་ཚ་གོ་ཅེ་ས་མི་དོ་ཡ་ད་དོ་པ་དོ་ཀེ་ཡེ་ཅེ་ཅེ་ཟེར་ནས་ར་ད་དོ་པ་ཚོ་སུམ་དེ་ཏྲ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 ་ན་ཏྲ་ཏྲ་ན་ཅེ་ས་ར་ཅེ་ལ་ད་དོ་པ་དོ་ད་ལེ་ལ་ལ་ད་ལ་ལ་ཡིན་ནོ་སུ་དོ་རེ་ཡེ་ཀེ་ནི་ག་ང་ནས་ད་ཚ་ཚ་ཚ་ས་ས་ར་ལ་ཅེ་ས་ཧ་ཅེ་དེ་ཚོ་དེ་ཟེར་ནས་ཨ་ཚོ་དོ་པ་མ་ཚོ་གུ་ལུ་ཅེ་ཚོ་ཚོ་ལ་ཚོ་ང་ཡེ་མ་པ་མོ་ཡེ་ཀ་ཅེ་ད་པ་ཚ་ང་པོ་ཀ་ཅེ་ད་པ་ཚ་མ་ནི་ཀ་ཅེ་ད་པ་ཚ་ས་ཡེ་ཟེ་ཡ་ཟེར་ནས་མོ་ཡེ་ཅེ་དོ་ཤིན་ཏུ་མོ་ང་ནས་ན་མ་ཤི་པོ་དེ་ར་ལ་སོ་མོ་ཅེ་དོ་པི་མོ་ཡེ་ཅུ་གོ་དེ་ཨ་ནི་ཀུན་གི་སུ་དོ་ངོ་ཅུ་ག་དེ་ངི་མ་ནི་བོ་མ་ནི་ཤིན་ཏུ་མོ་ཨ་ནི་མོ་ཅུ་ངོ་ཅུ་མ་ནི་ག་ད་ནི་མི་ཤི་མོ་ད་མོ་མི་ཤི་མ་ནི་ཤི་མོ་ཚོ་མི་ཤི་པོ་ད་མོ་ལ་ཚོ་པ་ནི་ཨ། མི་ཅི་བོ་ད་མོ་ལ་ཛོ་པ་ནི་པོ་ཏི་མི་ཟ་ནི་བོ་ད་མོ་ཛོ་མ་ཅི་མོ་མི་ཅི་མ་ནི་ཅི་མོ་ཛོ་ཨ་ནི་མོ་ཏི་མི་ཅི་ནི་མོ་ད་མ་ནི་ལ་ཛོ་ཛུ་ཀུན་ཛོ་ཛི་ད་ངེ་ནི་ག་ཡི་ཀ་མོ་ཚུ་ད་ད་ཡི་ཀ་མོ་ཏུ་པོ་གོ་བ་ཡི་ཀ་མོ་ཚུ་ད་ནི་ཅེ་པུ་ངེ་ཛོ་ཅེ་པུ་ངེ་ཛོ་ཏོ་པོ་གོ་ད་པུ་ལུ་ཛི་ནི་པའོ་མ་ཡི་ཀ་མོ་ཚུ་མ་ཡི་ཀ་མོ་ཚུ་ད་ཡ་རི་ཏོ་པུ་སི་ངེ་ཛོ་ཨ་ཡི་ཀ་མོ་ཚུ་ད་ནི་ཏོ་པུ་ལུ་ཛོ་གོ་ཏོ་མི་ཀ་མོ་ཛི་ངེ་ཅེ་པོ་ནི་ངེ་ད་ཏོ་པོ་སོ་ཛི་ངེ་ད་ཏོ་པོ་སོ་ཛི་ད་པུ་ལུ་ཛི་ད་པུ་ལུ་ཛི་ག་ད་ན་མི་ཛུ་ནི་པ་ས་ཏོ་ལ་དོ་ཛི་མ་ནི་ནི་པོ་ནི་ཚུ་ཛི་ད་ཛི་ཏོ་ད་སི་ངེ་ད་ཏེ་ཏེ་ཏེ་ཀུ་ལ་རེ་ག་ཛ་ཕོ་ནི་ཚོར་ཏེ་པ་ད་ཕོ་ནི་ཚོར་ཏེ་པ་ད་ངོ་ཛི་ཛི་པ་ཏུ་ལ་ཛོ་ད་ད་ཀུ་ཛི་ཛི་ཛ་མི་ཤིན་ཏུ་མོ་ནི་ད་སེན་ཏེ་ཏེ་ཛ་ལི་ཛ་ལི་ད་ཏེ་ཤུ་ཀུ་ལ་ཁེ་པ་ཛོ་མོ་ནི་ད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 ་ཚོར་མའོ་ཏེ་ཤུ་ད་སིན་ཛ་ཏེ་ཤུ། ཀ་ནི་འབྲུ་ལ་ཁེ་པ་ཛ་ཤི་ཤི་ནམ་ཏེ་པ་ཏེ་བེ་ཕུ་ལན་ཛོ་བེ་ཕུ་ལན་ཛོ་ཤི་ཛོ་ཅེ་ཀ་ན་ནི་ད་ད་ངོ་ཛོ་མེ་པ་ཤི་ཛ་ལ་ཝེ་ཀ་མ་ད་ཡིན་ཛོ་ཝེ་ཕུ་ལ་རུ་ཏེ་ཟེ་རོ་ཞེ་ཀ་ན་ནི་མ་པ་ཕུ་ཛི་ཨ་ལ་རི་མེ་ཀ་ཕུ་ཛི་ཨ་ལ་རི་མེ་ག་ད་པ་ནམ་ག་ད་པ་ན་ཤེ་ཛ་ལ་ན་ར་ག་ད་པ་ན་ཤེ་ཛ་ལ་ན་ར་ཛོ་པ་ཛེ་པ་ཛེ་པེ་སུ་ནི་ཀུ་ཛི་ཏེ་པ་ཛེ་ཨ་ད་ཛེ་པ་ཏེ་ན་ར་ཛེ་ཏེ་ཛེ་ཛེ་པ་འོ་ད་ཛེ་པི་ལེ་ད་ད་པ་ན་ཐུ་ཛེ་ཏེ་ཤིན་ཛེ་ཨ་ཛེ་ལེ་ད་མ་འོ་པ་ན་ཛོ་ད་ག་ཏེ་ཕུ་ལུ་ཛེ་ཨ་ལ་ཛེ་པ་ར་ཛེ་ཛེ་ནི་ཀུ་མེ་ད་ཀེ་ཐོ་པ་མ་བ་ཛོ་ཇོར་བ་ཛོ་ཇོར་ཛེ་པ་ཀ་ཨ་ནི། བ་ཇུ་ཇར་ཇེ་པ་ཀ་མ་བ་ཇུ་ཇར་ཇེ་པ་ཀ་ཕལ་ཆེ་བུ་ལེ་པ་ཡ་མ་མ་ཇུ་ཇར་ཇེ་པ་ཀ་ཕུལ་མི་ནི་ཀ་ཅེ་པ་ཙ་ཕལ་ཆེ་ཇ་ཅེ་ཕལ་ཆེ་ཇེ་ཀྱུ་པ་མི་ཨ་ཇུ་ཇ་ཅེ་ནི་ཀ་ར་ཕུལ་ཨ་ཇུ་ཇ་ཅེ་ནི་ཀ་ར་ཕུལ་མི་ཇ་ཅེ་མི་གོ་སེ་ཕུལ་མི་ཇ་ཅེ་ཕུལ་མི་ཇ་ཅེ་མི་གོ་ཕུལ་མི་གོ་སེ་དང་དུ་ཨེ་ཏེ་ད་ད་ཏེ་ཀ་ཚོ་ཚོ་མ་ལུ་ཇ་ཅ་ཙ་ཅི་ལ་མ་ལུ་ཇ་ཅ་ཙ་ཅི་ཅི་མ་ལུ་ཇ་ཅ་ཙ་ཅི་ཡ་འདི་ད་ད་ཏེ་ཀ་འདི་ད་ད་པོ་ཏེ་ཅི་མེ་པི་འུ་ཚུ་ལུ་ནི་ཐུལ་འཛོམས་འདི་སུ་བོམ་གྱུ། དེ་ནས་ཡང་སྐྱེས་བུ་ཁྲི་སྲས་ཀྱིས་དེ་སྐད་ཅེས་གསོལ་ཏོ། ཚོད་འཛིན་མེད་པའི་རྒྱལ་པོ་ཆེན་པོ་ལ། བྱ་བྱེད་མེད་པའི་གནས་ལ་ཇི་ལྟར་ལགས་པར་བགྱི། ཚོད་འཛིན་མེད་པའི་རྒྱལ་པོ་གསོལ་དུ་གསོལ། ཅེས་གསོལ་བ་ལ་སྟོན་པས་གསུངས་པ་ལ། ཀྱེ་སྐྱེས་བུ་ལ་སོགས་གསོལ་བ་སྦྱིན་པ་ཀུན། དེ་ལྟར་གསོལ་བར་བྱེད་པའི་གསོལ་བ་པོ། བྱ་བ་བྱེད་པའི་མེད་པའི་གནས་སྟོན་པ། རྒྱུ་དང་ངོ་བོ་ཉིད་ཀྱི་དབྱེ་བ་དང་། ལས་དང་འབྲས་བུ་རྣམ་པར་གྲུབ་ཀྱི་དོན། རྒྱུ་ནི་བློ་ལྡན་བསམ་པ་དཀར་བ་དང་། དམ་ཚིག་ལྡན་ཞིང་རྣམ་པར་གསོལ་བ་ལ། བྱ་བ་ལ་བརྩོན་མི་མཚུངས་སྐྱེས་པ་གྲུབ། དེ་ལ་དང་པོ་བློ་དང་ལྡན་པ་ནི། བློ་ཚད་བློ་ལྡན་བློ་ཟད་གསུམ་ལྡན་པས་སོ། རྗེས་རྡོ་རྗེ་མ་ལུས་ཁོག་ཏུ་ཟུག་ལག་ལེན་ཀུན་ལ་ཐོབ་ཏུ་མྱང་བ་མེད། རིག་པའི་ཆ་ཞིག་མངོན་ཞིང་ཕྲ་མོ་སྦྱར་ཏེ། དེ་ནས་རྒྱུ་ཡིན་ན་སྣ་ཚོགས་རྗེ་བཙུན་བསམ་པ་དཀར་བའི་བྱང་ཆུབ་སེམས་དཔའ་སྟེ། སྦྱོར་བ་གཏོང་བྱེད་འཇུག་སྦྱོར་བ་གཏོང་བྱེད་འཇུག་དང་། སྦྱོར་བ་གཏོང་བྱེད་འཇུག་སྦྱོར་བ་གཏོང་བྱེད་འཇུག་དང་དང་པོ་ནི། སྦྱོར་བ་དངོས་གཞི་འཇུག་སྦྱོར་བ་དངོས་གཞི་འཇུག་དང་དང་པོ་ནི། སྡུག་བསྔལ་ཐོབ་དང་ཕན་འདོགས་ལྡང་བ་དང་། བཟང་ངན། སྡུག་བསྔལ་ཐོབ་དང་ཕན་འདོགས་ལྡང་བ་དང་། བཟང་ངན་སྦྱངས་ནས་སེམས་ནི། བཟང་ངན་སྦྱངས་ནས་སེམས་ནི་སྙོམས་པ་ཡིན། སྙིང་རྗེ་བྱམས་པ་དག་པ་བཏང་སྙོམས་ཤིང་། སྨོན་ལམ། སྨོན་ལམ་བྱང་ཆུབ་ཚོགས་ཀྱི་གསུམ་གྱི་མདོ། དངོས་གཞི་འཇུག་པ་ཆད་མེད་ཉམས་སུ་བླང་། འཇུག་གནས་ལྔ་པར་བལྟ་ཞིང་མཁྱེན་ཉིད་མེད། དེ་དོན་ཚུལ་ལ་ཚོགས་མང་འདྲ་གསུམ་གྱུར། དམ་ཚིག་སྟོན་པའི་བློ་ཞིག་རྣམ་པར་གྲུབ། གཟུང་བྱ་གཉིས་དང་ཤེས་དང་གསུམ་དུ་ཤེས། ཆེ་དང་ནུས་པ་རྣམ་གྲངས་རྣམ་དྲུག་ལ། སངས་རྒྱས་སྲས་ལ་གསུམ་དང་བཀའ་བརྒྱུད་དང་། སྤུན་དྲུག་བུ་ཚ་ཁྱི་ཕག་ལྟ་བུ་ནི། བློ་ཤ་པ་ཡི་དམ་ཚིག་དྲུག་གསུམ།